བོད་ཕྱི་ནང་གཉིས་སུ་བཞུགས་པའི་རང་རིགས་ཨ་ནི་སྤུན་ཟླ་ཡོངས་དང་། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་གཙོ་བྱས་པའི་ཕྱི་རྒྱལ་ཁག་ལ་ཡོད་པའི་ཨ་ནི་ཆོས་གྲོགས་ཕོ་མོ་ཡོངས་ལ་ངས་ཨ་རི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མི་ཡོངས་ཀྱི་ཨ་ནི་ཚབ་ཞུས་བྱས། ཤར་ལ་ཉེ་བའི་ད་བོད་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་ཨ་ནི་ད་འབྱུང་འགྱུར་གྱི་ལོ་གསར་པ་འདི་ནང་ལོགས་ལ་ང་ཚོ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ནས་གོ་སྒྲིག་ཞུས་བྱས་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་གནང་བ་རེད། དེ་ཐེངས་དང་པོ་དེ་ཆགས་འགྲོ་བ་ད་ལོ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ། ཨ་ནི་འདིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདིའི་ཐོག་ལ་རྒྱ་གར་ནས་ཨ་ནི་ཆེད་དུ་མངགས་ནས་གདན་འདྲེན་ཞུས་པའི་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་ཚོགས་མགོན་ལ་ཆིབས་བསྒྱུར་གནང་བ་རེད། ད་ག་ནང་བཞིན་ཨ་ནི་བྱང་ཨ་རིའི་ཁུལ་དུ་ཡོད་པའི་བླ་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཅིག་དང་། ད་ག་ནང་བཞིན་མཐོ་རིམ་ཁག་ལ་སློབ་ཁྲིད་གནང་བཞིན་པའི་ཨ་ནི་དགེ་བཤེས་མཁས་དབང་ཁག་ཅིག་ཨ་ནི་ད་ག་ནང་བཞིན་བྱང་ཨ་རིའི་ཁུལ་ནས་དམིགས་བསལ་གྱི་དགེ་འདུན་པ་མང་པོ་ཞེ་པོ་ཅིག་ད་རེས་འཛོམས་པ་གནང་བ་རེད། ཐུགས་རྗེ་ཆེ། ཨ་ནི་ང་ཚོ་སྨོན་ལམ་ཉི་མ་གསུམ་ཚོགས་གནང་གི་ཡོད། སྨོན་ལམ་ཉི་མ་གསུམ་འདི་ད་དུས་ཚོད་འདྲ་ཞུས་པ་ཡིན་ན། བོད་ཟླ་དང་པོའི་ཚེས་པ་15། 16། 17། ཨ་ནི་ཕྱི་ཚེས་ལ་བྱས་པ་ཡིན་ན་ཕྱི་ཟླ་3པའི་ཚེས་པ་18། 19། 20། འདི་ཚོ་གསུམ་དང་། ད་སྟབས་ཡག་ག་ང་ཚོ་གཟའ་པ་སངས་སྤེན་པ་ཉི་མ་གསུམ་འཁེལ་གྱི་ཡོད། དེ་འདུག་བསམ་པ་ད་གཅིག་གི་ཆོ་འཕྲུལ་སྨོན་ལམ་ཚོགས་དགོས་པའི་གི་ད་གཅིག་དམིགས་ཡུལ་དགོས་པ་རྒྱུ་མཚན་གཙོ་བོ་དེ་སྤྱིར་ད་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་དང་ཡུན་རིང་དུ་གནས་པ། ཨ་ནི་ཡང་སྒོས་གཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་བཞིན་རྒྱས་པ། ད་ག་ནང་བཞིན་འཛམ་བུའི་གླིང་འདིར་ཨ་ནི་ད་ཅིག་དམག་འཁྲུག་ཡོང་གི་ཡོད་རེད། ནད་ཡམས་ཡོང་གི་ཡོད་རེད། མུ་གེ་ཡོང་གི་ཡོད་རེད། འདི་དག་ཐམས་ཅད་མེད་པར་བྱས་ནས་ཨ་ནི་ཞི་བ་དང་། ཨ་ནི་འགྲོ་བ་རྣམས་བདེ་ཞིང་སྐྱིད་པ། ཨ་ནི་འཚེ་མེད་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་དེ་འདྲའི་གི་ཆེད་དུ་ཨ་ནི་དམིགས་བྱས་སྨོན་ལམ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཚོགས་གནང་བ་རེད། དེ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་མཛད་རིམ་ལ་ཆ་བཞག་པ་ཡིན་ན། ད་ཉི་མ་དང་པོའི་ལ་ང་ཚོ་ཚེས་པ་15འི་ཉི་མ་དེ་ད་སྤྱིར་བཏང་སྨོན་ལམ་གྱི་གསོལ་ཚོགས་ཡོད་པ་བྱས། དེའི་སྒང་ལ་ད་གསུང་ཆོས་ཡོད་རེད། ཨ་ནི་ད་ག་ནང་བཞིན་ནང་ཆོས་སྐོར་བགྲོ་གླེང་ཡོད་རེད། ཨ་ནི་སྔར་སྲོལ་ཕྱག་བཞེས་མི་ཉམས་པའི་ཐོག་ནས་ཨ་ནི་རྟགས་གསལ་གྱི་ལམ་ནས་གཞུང་ཆེན་གྱི་བགྲོ་གླེང་ཡོད་རེད། དགེ་བཤེས་རྣམ་པ་ཚོས། ད་ག་ནང་བཞིན་ཨ་ནི་ཚེས་པ་15ལ་ཆ་བཞག་ན་མར་མཚོན་ལ་སོགས་པའི་15མཆོད་པ་བྱས་གནང་ཡ་ཡོད་རེད། འོ་དེ་ནས་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་གི་ཚེས་པ་15འི་ཉི་མ་དེ་ཨ་ནི་སྐྱེས་རབས་ཀྱི་གསུང་ཆོས་མཛད་གནང་བ་རེད། ད་ད་ག་ནང་བཞིན་ཚེས་པ་16ཉི་མ་གཉིས་པའི་ཉིན་མོ་དེ་ཨ་ནི་རྟ་ལྕག་ཁྱུང་གསུམ་གྱི་དབང་གནང་བ་རེད། བཀའ་དབང་གནང་བ་རེད། ད་དེ་ནས་ཉི་མ་གསུམ་པ་དེ་སངས་རྒྱས་སྨན་གྱི་བླའི་རྗེས་གནང་གནང་བ་རེད། འདུག་སེ་བྱས་ནས་ཉི་མ་གསུམ་གྱི་ད་རིང་ག་ལ་གསུང་ཆོས་གསོལ་ཚོགས་ཨ་ནི་བགྲོ་གླེང་འོ་དེ་འདྲའི་གི་མཛད་རིམ་ཧ་ཅང་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཅིག་གི་དགེ་འདུན་མང་པོ་ཚོགས་ཡ་དང་ཨ་ནི་བླ་ཆེན་དང་སྤྲུལ་པའི་སྐུ་མང་པོ་ཅིག་འདུག་སེ་ད་དུས་གཅིག་ལ་འདུས་བྱས་ཨ་ནི་འཛོམས་པ་གནང་ཡ་དེ་ང་ཚོ་གོ་སྒྲིག་ཞུ་ཡ་དེ་ཅིག་ག་རེ་ཞུ་བ་ལ་ས་གནས་དེ་འདྲའི་ཅིག་གི་ཐོག་ལ་གོ་སྒྲིག་ཞུ་ཐུབ་པ་དེ་ཧ་ཅང་ཁག་པོ་དང་ཨ་ནི་མང་པོ་ཡོང་ཡ་མེད་པ། ཅིག་མཚམས་མཚམས་དུས་དུས་ལ་མ་ཞུ་ཡ་མེད་པ་དེ་འདྲ་ཡིན་དུས་ཙམ་པ་མི་མང་ཚོས་གལ་ཆེ་དོན་ཆེ་བྱས་བྱས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཉིན་གསུམ་དེའི་རིང་ག་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ད་འདས་པའི་ལོ་གཉིས་ནང་ལ་ང་ཚོ་ཨ་ནི་འཛམ་བུ་གླིང་ལ་ད་ཅིག་གི་ནད་ཡམས་ཀྱི་རྐྱེན་རེད། ད་དེང་སང་2022ལོ་ལ་ཅིག་གི་དམག་འཁྲུག་དང་དེ་འདྲའི་ལངས་བྱས་ད་མི་ཚང་མ་སེམས་པ་མ་སྐྱིད་པ་དང་དེ་འདྲའི་གི་སེམས་ཀྱི་དཀའ་ངལ་མང་པོ་བྱུང་བ་དེ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཅིག་གི་ཆོ་འཕྲུལ་སྨོན་ལམ་གྱི་གསོལ་ཚོགས་ལ་ཕེབས་བྱས་ད་ཅིག་གི་ནང་ཆོས་དོ་སྣང་གནང་མཁན་དད་པ་ཡོད་མཁན་ཡིན་ན་ཨ་ནི་དེར་ཞུགས་བྱས་ཅིག་གི་མཉམ་ཞུགས་གནང་པ་ཡིན་ན་ཏན་ཏན་སོ་སོའི་གི་སེམས་ཞི་ལྷོད་ལྷོད་འདྲ་པོ་ཞིག་དང་སྤྲོ་པོ་ཡོང་ཡས་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཚང་མས་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་།